ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ངེད་ཀྱི་བུ་ཨ་ནི་སྨན་ཁང་ནས་མར་ཌི་སི་ཅར་ཇི་བཏང་ཤག་ཨ་ནི་ནེ་གེ་ཊིབ་ཐོན་ཚར་ཤག་ད་ང་ཁོ་ལེན་ག་འགྲོ་དུས། One, two, three, let's go. ཨེ་བུ་མོ་ཁྱེད་ནི་ང་ལ་དགོས་པའི་ལྷ་མོ། བསམ་བློ་འདི་ནང་ལ་ཉི་ཟླ་ཁྱེད་ཀྱི་ཞལ་རས། སེམས་འདི་ལབ་སོང་ཁྱེད་རང་མ་གཏོགས་དགོས་མེད། དགོ་དགོ་བསམ་ནས་ཁྱེད་རང་ཚེ་ ཨོ་ད་དེ་ང་ཚོ་ནད་པ་ཚང་མ་དེ་ལ་བཞག་རེད། ང་རང་ཚོ་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་ནད་པ་ཚང་མ་དེ་སློབ་གྲྭ་ལ་བཞག་རེད། མི་རུ་ན་རེད། བུ་མོ་ཁྱེད་ནི་ང་ལ་དགོས་པའི་ལྷ་མོ། བསམ་བློ་འདི་ནང་ལ་ཉི་ཟླ་ཁྱེད་ཀྱི་ཞལ་རས། ཨེ་བུ་མོ། ཨེ་བུ་མོ། ཁ་ལ་འགྲོ་ཁྱི་ལས་མོ་འདི་རེད། ཁྱོད་ཀྱི་མདུན་ལ་ཞོན་ན་ཧ་ཅི་ད། འདི་མདུན་ལ་ཞོན་མདུན་ལ། ཧ་ཅི་ད་མདུན་ལ་ཞོན་ན། རྒྱབ་ལ་ཧ་ཅི་ད། ཡ་ཇོ་ལ་བའི། ད་དེ་ཚོའི་ནང་ལ། ཨ་ལེ། ཅི་ཟེར། ཅི་ཤོན་ཏེ་བའི། ཅི། You did good. ཅོ་ཅོ་བའི། བའི། བའི་ན་ས། སྐྱིད་པོ་རེད་དེང་ཚོད་ད། སྐྱིད་པོ་ཏིས་འདུག་སྐྱིད་པོ་དེ། ནང་འགྲོ་ན་སྐྱིད་པོ་མི་འདུག་ནང་འགྲོ་ན་འདི་ལ་སྐྱིད་པོ་འདུག་ཁོ་ཏིས་ཐོན་མེད། ཨོ་ང་ཚོ་ཕོ་གསར་སླེབས་སོང་། ཨེ་ཁ་མ་ར་མ་ཤི་ལ། ར་ར། ཡ་ད་ར། ད་དེ་ང་ཚོ་ཀུན་གཟིགས་ཐེག་ཆེན་ནང་སླེབས་ས་རེད་ལེ། ད་དེ་རིང་ཐེག་ཆེན་ཁ་ལག་ཕེ་ཝ་རི་ཊི་དེ་པ་ལ་མ་ཟོས་གོ་ར། ག་རེ་ཐེག་ཆེན་ག་རེ་སེང་འགྲུབ་ལེ། མོག་མོག་སེང་འགྲུབ་ལེ་བ། ཡ་ཡ་མ་བེ་བི་ག་རེ་སྙིང་རྗེ། ཡ་ཡ། དེ་དེ། ཡ་ད་དེ་རིང་ངས་ད་བུ་ནང་ལ་སླེབས་ས་རེད་དྲག་ཆེ། ཨ་ནི་ད་དེ་རིང་ཁོ་རང་ཁོའི་ཕེ་ཝ་རི་ཊི་ཁ་ལག་མོག་མོག་བཟོས་འདུག་ལ་སོང་། ད་དེ་རིང་ང་ཚོ་མོག་མོག་ཅིག་བཟོས་ཁོ་ཚོ་ཡིན། ཐེག་ཆེན་བ། འདི་ང་ཚོ་བུ་དེ་སླེབས་ས་རེད་ཕོ་གསར། དྲག་ས་ར་ཐེག་ཆེན། ནང་སྐྱིད་པོ་རེད། ནང་ལ་སྐྱིད་པོ་འདུག་དེ། སྐྱིད་པོ་དེ། སྐྱིད་པོ་འདི་བ་ར་འདུག་དེ། ཏིས་ཏིས་སྐྱིད་པོ་འདུག་ག་རེ་ཉོས། རེ་བ་ཞིག་ཉོས་མ། སྐྱིད་པོ་འདུག་ནས། ཨ་མ་རབ་ཡོད་ཅེས་རླུང་ལ། ཏིས་ཀུ་ད། ཡ་ཡ་ད་ཡིན་དེ་ཡིན་དེ་རིང་། ཡ་ད་དེ་མོག་མོག་བཙུགས་ས་ཡིན། ད་དེ་མང་པོ་ཚོས་སོང་། ཨོ་ཀེ། དེ་ཅི་ཅི་ལ་མོག་མོག་ཟེར་དེ་དེ་རིང་ཅི་ཅི་ལ་མོག་མོག་དེ་དེ་ཅི། ཡ་ད། ཆུ་ཡི་ཇུས་འཐུང་གི་ཡོད། ཆུ་ཡི་ཇུས་འཐུང་དེ། ཡ་ད་དེ། ནང་མིའི་ཆ་ལ་ད་དེ་རིང་། ཉི་མ་20་འགྲོ་སོང་ནང་མི་ཆ་ལ་ད་རུག་རུག་བྱས་ནས་ཁ་ལག་ཟ་ཡ་རག་མེད། ད་ནང་མི་གང་ཚ་དྲག་ས་ཡིན། ཨོ་བེ་བི་རབ་རྒྱས། རབ་རྒྱས། བསྟན་འཛིན་རབ་རྒྱས། བསྟན་འཛིན་མོག་མོག་ཞིམ་ལེ་འདུག་ཞིམ་པོ་དེ། ཐེག་ཅོ། ཐེག་ཅོ། ཞིམ་པོ་འདུག་ཐེག་ཅོ་ཞིམ་པོ་དེ་ཞིམ་པོ་དེ། སུ་པར་རེད་སུ་པར། ཨ་མ་ཞིམ་ལེ་འདུག་ལ། སུ་པར་རེད་ཤག་སུ་པར་རེད་ཤག་ལ་ཟ་མ། ཡ་ད་དེ་རིང་དེ་ཡང་ནང་མི་ཚང་མ་ད་ཀོ་རོ་ན་འདི་ན་བྱས་དྲག་ས་ཡིན། ད་དང་པོ་ང་ན་བྱས་འདི་རྗེས་ལ་ངའི་སྐྱེ་དམན་དང་བུ་མོ་ན་རེད། འདི་རྗེས་ལ་ལགས་ངའི་བུ་ན་རེད། ད་ད་ལྟ་ཁ་སང་ན་ངའི་བུ་ནང་སླེབས་ས་རེད་རོ་དྲག་བྱས། ཨ་ནི་ལགས་ཁོ་རང་ལྷག་དེར་ཞག་མ་10་ད་མེ་ང་ལ་དེར་རོ་ཐེག་ཅོ་གཅིག་པུ་ཆི། ཡིན་ནའི་ཚང་མ་དཀའ་ངལ་སྟོན་མ་སོང་ར། ཡག་པོ་ལས་སླ་པོ་འགྲོ་བྱུང་། ཚང་མ་ཅི་ཁ་ལོར་ད། སྡུག་ཅག་རང་བྱུང་མ་སོང་། འདི་ནོར་མལ་ཆམ་རྩིས་འགྲོ་བྱུང་ད་ལོ་དེ་སི་སྐད་འགྲོ་ད། ཨེ་འདྲ་འགྲོ་ཞིག་མི་ཤེས་མེད། དམིགས་བསལ་ཨེ་འདྲ་སྡུག་ཅག་རང་བྱུང་མ་སོང་། ད་དེ་རིང་ནང་མི་ཚང་མ་ནང་སླེབས་དུས་ནང་མི་ཚང་མ་ནང་འཛོམས་དུས་ཡོད་རོ། འཛོམས་བྱས་ད་དེ་རིང་ཁོ་རང་གིས་ཁ་ལག་མོག་མོག་བཟོ་དགོས་ཡོད་ལབ་ཁ་སང་ནས་ཌི་མན་ཌི་རེད། དེ་རིང་ཁོ་རང་གིས་ཆེད་དུ་དེ་རིང་མོག་མོག་བཟོས་ང་ཚོ་ནང་མི་ཚང་མ་ཆ་ལ་ཟ་དུས་ཡོད། ཨོ་ཐེག་ཅོ། ཐེག་ཅོ་སྨན་ཁང་ད་སྐྱིད་ད་ཆོས་ཡིན་ཟེར་ཕུར་བུ་རྩེ་ར་མོ་བལ་ལས་རེད། མོ་བལ་ཚར་གཉིས་རེ་ཆ་ཕྱིན་ད་ཐེག་ཅོ་ར། ཡ། མོག་མོག་ཞིམ་པོ་འདུག་ལ། ཞིམ་པོ་འདུག་སྙན་པོ་འདུག་ཕ་ད་ཐེག་ཅོ། ཐེག་ཅོ། བསྟན་ཆོས་གཅིག་ལ་ད་པ་ལ་ཡུ་ཊུབ་ཅེ་ནལ་ཧ་ལ་འོ་རེ། Like, share and subscribe. Like, share and subscribe. ཐེག་ཅོ་ཁོ་ཨིན་ཇི་ལ། ཧིན་དི་དང་ལ་ན་ཀྱེ་གེམ་མང་པོ་རྩེ་དེ་ལེའུ་དང་མི་པར། ཧན་དེ་ལེའུ་དེ་རྒྱ་གར་ལེའུ་དེ་ལེའུ་ཧན་དེ་ལེའུ། ཙི་དང་པོ་ཡ་དེ་ལེའུ་དང་། ཡུ་ཊུབ་ལེའུ་མེད་ལེ། ཡུ་ཊུབ་ལེའུ་མེད་ལེ། ག་དེ་ཤེ། Hello guys, let's go. Okay. ང་ལ་བི་ཌིའོ་སུ་ཁྱོང་། Hello guys ནས་ཡ་ནི་བདེ་བ་རང་ཡིན་ད། ཨོ་ནང་མི་ཚང་མ་ད་བདེ་པོ་བྱས་ནང་ལ་ཡོད། ཚང་མ་སྨོན་ལམ་རྒྱག་དེ་ཐུགས་རྗེ་ཆེ། ཡ་ཡ་ཐེག་ཅོ། ཨ་ནི་ཐེག་ཅོ་གཅིག་ལ་ཡོད་ལ་ས་ག་འདི་སེ། ད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། པ་ལ་ཅེ་ནལ་ལ་ཡ། Like and subscribe བྱེད་རོགས་བྱེད། ཡ་ཨེ་སི། ཨེ། བསྟན་ཆོས། བསྟན་ཆོས་ཞིག་ལ་ད། པ་ལ་ཡུ་ཊུབ་ཅེ་ནལ་ལ། Like, share and subscribe བྱེད་རོགས་བྱེད། ཨའི། ཨ་ནི་བསྟན་འཛིན་རབ་རྒྱས་ལ་འོ་ལ་སྟེ་སྐ་བསྟན་འཛིན་རབ་རྒྱས། ལ་ད། ལ་ད། ཡ། ཡ་ད་ངུ། ངུ་སེ། Like share ལ་ད་ངུ། ཇི་པི་ཊི་ད་ལ་ད། ཡ། བསྟན་འཛིན་རབ་རྒྱས། རབ་རྒྱས། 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 ད་ད་པ་ལ། རབ་རྒྱས། རྒྱུ་མ་ཤེས་ད། ཡ་ཡ་འདི་ག་རང་ཡིན།